བྱས་ནས་བཤད་ན་སངས་རྒྱས་ཀྱི་བསྟན་པའི་ཞབས་རིམ། འོ་དེ་ནས་ད་རི་བོ་དགེ་ལྡན་པ་དེ་ནས་བསྟན་སྲིད་ཀྱི་སྐུ་རིམ། སྡེ་དགོན་གཉིས་ད་འདི་ལས་ལྷག་པ་ཞིག་མེད་དོ་ལེ། ཁོ་དེ། ཨོ་ལེ། ཨ་ཡ་འདྲ་ཡ་མེ་ཏོག་ར་ཅ་ར་གོ། ནས་ད་དུང་གི་སྐྲ་ཁ་ཆེན་པོ་དང་ཚོང་རིག་ག་སི་ར་བཤད་གི་ན་དེ་ནས་སྐུ་གཞུང་གྲྭ་ཚང་དང་དགེ་སློང་གྲྭ་ཚང་ཞག་པོ་དུས་རེ་དུས་རེ་དེ་ནས་ཆ་སྐྲ་ཁ་ཚོང་དང་དེ་ནས་ཆ་ཆ་བའི་ག་སི་ར་བཤད་གི་ན་དེ་ནས་ད་ཉལ་གི་དུས་དང་ཉལ་གི་རྗེས་ཉལ་གི་སོང་ནས་ཆ་ན་དུས་ཀྱི་འོག་ད་དེ་འདྲ་ཆ་འཇོག་ལ། ལགས་སོ། ནས་ཆ་ན་ད་ད་ལས་རེད་ཟེར་ན་ཕྱི་ལོ་1695། བོད་ཟླ་11པ་དེ་ནས་ཚེས་པ་12དེ་ནས་ཡང་ཆགས་སོང་། ད་ནས་ད་ད་བའི་སྐབས་ལ་ད་ལོ་ད་བཤད་གི་ན་དེ་ནས་ད་བཀྲ་ཤིས་ལྷུན་པོ་མཁན་པོ་ཚུལ་ཁྲིམས། དེ་ནས་ང་ཚོའི་རྡོ་རྗེ་འཛིན་པ་ཆེན་པོ་མཆོག་དེ་ནས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་རྗེ་བཙུན་བློ་བཟང་ཡེ་ཤེས་ལ་དེ་ནས་ད་ང་ཚོ་རི་བོ་དགེ་ལྡན་པ་དེ་ནས་ཕྱག་དེ་ཚུར་ལོ་ཅི་ཡང་ཞུ་ལེ་རེད་དོ་ལེ། ཨ་ཁོ་དེ། ཁོ་རེ། ནས་ཚུལ་ཁྲིམས་བཀའ་ཟུར་སྐྱེས་ཀྱི་དེ་ནས་པཎ་ཆེན་རིན་པོ་ཆེ་དེ་ནས་ད་ཐུགས་ཆེན་དུ་བྱས་ནས་རི་བོ་དགེ་ལྡན་པ་ལ་ད་ཕྱག་ཆེན་པ་དང་ཕོར་པ་དེ་ནས་ཆེན་པ་ལ་འོ་དེ་འདྲ་ཡོད་རེད་ཞུ་ཡ་ནས་འོ་དེ་འདྲ་བྱུང་སོང་ནས། དེ་ཁོང་རེ་ད་ཤམ་པ་ལ་ལ་ཞག་པོ་དུས་ཞོན་ནས་ནས་ཕྱག་ཆ་ཚང་བྱུང་། ནས་མ་ཤོར་བའི་སྐབས་སུ་ར་ཤེས་མེད་ན་ད་རང་ཅག་དགེ་སློང་55ཙམ་དེ་ནས་ཕྱག་ཐོབ། དེ་ནས་བྱེད་ལེ་རེད་དོ་ལེ། ནས་དེ་ལྟ་བུའི་སྐབས་སུ་སྐྱེ་གི་ན་ད་ཁོང་རེ་གི་ཁྱེད་རྣམ་པ་ད་ཞྭ་ནག་གི་ཕྱག་འདི་ཡ་མོ་མ་ཐ་ཤེས་པ་ཞིག་གཏོང་ཤོག་ཟེར་ད། དེ་གཞུང་གི་དེ་ནས་མ་འོངས་པ་ལ་ཤམ་པ་ལ་ཞིག་ཐེ་ཚོམ་མེད་དེ་ཞྭ་ནག་གི་ཕྱག་ཡག་པོ་གཞུང་ཤོག་གསུངས་ནས། ད་ཆ་གི་ལོ་རྒྱུས་ར་སྐད་ཀྱི་དེ་འདྲ་རེད། ཧ་གོ་དེ། དེ་ད་རྗེས་ཀ་སི་ར་སྐད་ཀྱི་ན་དེ་ནས་ད་རེ་དངོས་རྫས་འདྲ་འདྲ་ད་གྲོ་རྫུན་ལ་ནས་ལྟད་མོ་ལྟ་ལེ་ར་ལྟ་མི་ལོང་ཟེར་རེད། གསོ་བ་སྨོན་ལམ་ཡག་པོ་བརྗོད། ད་རྗེས་ཀ་སི་སྐད་ཀྱི་ན། ཧ་གོ་དེ། དེ་ནས་ད་ལོ་གསར་ར་གཏོང་ལུགས་ར་སྐད་ཀྱི་ན་ལོ་གསར་ཆེ་འདྲ་ད་གཏོང་ཤག་ཤོག་ལོ་གསར་གཏོང་གི་མེད་དེ་ལ་མ་ཧ། ཕ་ཁྱེད་ཡོང་ཚོ་མ་གི་ལོ་གསར་གཏོང་། ལོ་གསར་གཏོང་མི་ཡོང་ཞིག་ཛོ་རེ། ལོ་ཆེ་རེ་ར་ཆ་ཤ་ཁོ་ར། ཀྱེ་ངོ་ཚ་མ་ཡ་ཁོ་ལོ་གསར་གཏོང་ལུགས་ཚེ་ཤོད་དོ། ལོ་ཆེ་ལོ་གསར་གཏོང་ཞིག་དགའ་གི་ཆེ་རེ་གཏོང་ཤོད་ན་ཚེ་ཤོད་དོ་ཆ་དེ་ག་ཡོང་མ། ད་ད་དང་པོ་ལོ་གསར་ཚེས་10ཉིན་མོ་ཟིན་ན་ཅི་འདྲ་ར་འགྲིག་ཆ་ཡོད། ད་ཅི། གྲོང་ལ་ཉོ་ཞིག་མ་ཉལ་བ་ཧ། ཉོ་རྗེས་སུ་ཚོ་ལེ། ཁོ་སྤུས་དག་དེ་རེ་རེ་ཆོག་དེ་ལོ་གསར་ཚོ་དང་པོ་ཁ་དྲོ་ས་དྲོ་དུ་ད་གྲོང་མ་བཏང་དང་པོ་ཉོ་རྗེས་གི་ལ་དུ། ནི་ད་དང་པོ་ཉིད་དུ་ཁ་དྲོ་ས་དྲོ་དུ་དེ་ནས་ད་གྲོང་མ། འོ་བྱེ་མ་འོ་ད་དེ་ངས་ད་ཀྱི་ད་དུ་བཟོ་གི་ལེ། བྱེ་མ་ཆོས་ལུགས་ར་ཧ་ཨ་གོ། བྱེ་མ་ཆོས་ལུགས་ཧ་གོང་ཁེ་ཡོང་ཚུལ་བ་གི། དེ་ང་ལོ་གསར་གཏོང་དུ་བྱེ་མ་ཆོས་ལས་མེད་ལེ། བྱེ་མ་ཆོས་ལུགས་ར་བཤད་གི་ན། འོ། ད་མི་ནི་ཡོང་ལེ་ཕུ་ཡི་ར་འགྲོ་མིན་ཚོ་གི་ལེ་དང་པོ་ཉིད་དུ། ནས་ཤི་བྱེ་མ་གཉིས་ཀྱི་ལོངས་སྤྱོད་འབྱུང་། སི་ཀ་ལོངས་སྤྱོད་གཉིས་ཀྱི་ཡོད་རེད་ཚོ་དེ་ཆོས་གི་ལེ་རེད། ཧ་གོ་དེ་གོ་ར། གོ་དེ། ཡ་ཅི་རེད་ཞིག་ཆོས་ཟེར་རེད། ད་ཟེར་ན་ཕུན་སུམ་ཚོགས་པ་ཡ་དཀོན་མཆོག་ལ་མཆོད་པ་ཕུལ། ནས་མ་སྤྲང་པོར་སྦྱིན་པ་རྒྱ་ཆེ་གཏོང་ནས་དེ་ནས་རང་གི་ཨའོ་ཨ་ནི་ཕ་མ་རྒན་གོ་བ་ད་དེ་གའི་ལ་དཀོན་མཆོག་ལ་མཆོད་པ་ཕུལ་ཚར། དེ་གའི་ཟེར་ད་དེ་དེ་གའི་ལ་ཕར་གྲོང་གི་ར་གོ་དེ། ཡ་དཀོན་མཆོག་ལ་མཆོད་པ་ད་ཕིན་ཕིན་གི་ལ་དེ་ང་སྤྲང་པོ་དེ་འོང་དུ་ཤོར་དྲན་ད་པོ་ས་མ་ཡ་མ་ཟེར། ཧ་གོ་དེ། དངོས་པོ་གོ་ཐུབ་ལེ། ཡ་ཅི་རེད་ཞིག་ཟེར། ཅི་གོ་ཡོད་དོ་མ་གོ་ག་ཆོག་ག་དེ་ནས་ད་སོ་ན་ཡིན་ཁྱེད་ར་ཡོད། ཡོད་དོ་ལེ། ང་ན་ཡ་ས་ཅི་ན་ཡ་ས་དོ་ལེ། འདི་ང་ན་ཏ་ར་ཡོད་ད་ག་ཆུ་ད་ཏ་ར་ཡོད་ཁྱོད། དེ་ནས་སོ་ནམ་ར་བཤད་གི་ན་ཕྱི་སོ་ནམ་ལ་ཕྱི་མདའ་བཟང་ལ་སྔ་མདའ་འགྲིག་བར་མདའ་ཞན་ཟེར། ཧ་གོ་དེ། བར་མདའ་ན་ཚ་ཞིག་ཕྱི་མདའ་ན་ཚ་ཞིག་སྔ་མདའ་ན་ཚ་ཞིག་ཟེར་ད། ནི་བོད་ཟླ་ད་དང་པོ་གི་ཚེས་པ་22་སྐོར་དེ་ནས་སྔ་མདའ་དེ་བཟང་ཟེར། ནི་བོད་ཟླ་གཉིས་པ་གི་ཚེས་པ་12་སྐོར་དེ་ནས་བར་མདའ་བཟང་བར་མདའ་བཟང་། བོད་ཟླ་གསུམ་པ་གི་ཚེས་པ་5་སྐོར་དེ་ནས་ཕྱི་མདའ་བཟང་ཟེར་ཕྱི་མདའ་བཟང་། ཧ་གོ་དེ། གོ་དེ། ཡ་ཕྱི་མདའ་ཚེ་ཐུར་ཞིག་ཟེར། དོན་དུ་སོང་བ་ཚེ་མོ། ཧ་གོ་གི་སུ་མེད་དུ་ལ་བ་ཧོ། ནི་ད་འབྲུ་ལྟ་བའི་སྐབས་སུ་ར་བཤད་གི་ན་དེ་ནི་ད་ལོ་ཐོག་ནང་ལ་དེ་ནི་སྔ་མདའ་ཕྱི་མདའ་བར་མདའ་དེ་འདྲ་ཞིག་གཏོང་ཟེར། རེད་དེ་ད་ཁ་ཁ་སོ་སོ་ཡུལ་ལུགས་སོ་སོ་གི་དེ་ནི་ད་རྒན་རབས་མྱོང་བ་ཅིག་ད་རང་གི་ལུང་པ་ནང་དེ་ནི་རྒན་རྒན་མྱོང་བ་ཅིག་ཡོད་རེད་ཧོ། འོ་དེ་གའི་ཕ་སྐད་ཆ་དེ་གའི་དེ་གའི་ནི་ང་ཚོའི་ཉི་ཟླ་བཀའ་ཁྲོད་བ་ད་དེ་གའི་ལྟ་ཞོར་ལས་རེད། དེ་གའི་དེ་ནི་འགྲོ་ཏོ་ཟེར་རེད། བཟོ་ལུང་པ་ཡ་ཕོ་པ་རེད་ངས་ཐམས་ཅད་ལ་ཕ་ཟླ་བ་ཐམས་ཅད་མ་དྲག་ན་ཨ་ཚེ་རྒན་རྒན་ཐམས་ཅད་ཀྱི་ལོ་ཚེ་གྲོགས་དེ་ལ་ལྟོས་ཟེར་ད་ད་ལོ་ལོ་ར་མ་ལྷས་སོ་རྒན་རྒན་ཐམས་ཅད་ལོ། ད་ཅེ་དེ་ད་བྱོས་ཅེ་ལེ། ཧ་གོ་དེ། གོ་དེ། ད་སོ་ན་ཡན་གི་ལོ་ད་དུས་ཚོད་ད་བཤད་གི་ན་དེ་འདྲ་ད་ཞིག་ཡོད་ཟེར། ཨ་སོ་ཟེར་ལ་ཁོ་ར། ཕྱི་མདའ་ན་ཚ་ཞིག་ཟེར། ཡ་ཁོ་ཚོ་ཉི་མ་འོང་ཡ་ཤ་ཆིབ་ཀྱི། ད་སོ་པ་ཚེས་པ་5་རྗེས་ལས་ཁོ་ཁོ་ར། ཡ་ང་ཨེ་ཙེ་མ་ཡེ་བ་དགའ་གི་སེ་ཉིག་ཅུ་རྗེས་སོ། ཨ་ཁོ་དེ། ཇི་ལྟར་རོ་ཆོག་ཟེར་ན་བུ་གཅིག་བཞག་བཞག་དེ་འོ་བཞག་ཡ་བཞག་ཡ་ཞིག་ལ་བཞག་མ་འོང་ཟེར། ཧ་གོ། ཧ་གོ་ད་ལེ། ཨ་ལོ་ཏོ་རེ་ཟེར། ཨ་ད་ཆོག་ཧ་གོ་དེ་ད། དེ་ལོ་ཟེར་ན་ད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 ་འོ་མ་ཆོག་གི་སིག་ཏོ་ག་གི་ད་ནི་ཨུ་སུ་ཅེ། ཨ་བ་ས་མ་གོ། ད་ཅེ་ག་དེ་ཁྲོ་པ་ག་ཡ་ད། ད་ད་རེ་བ་ཅན་ཚ་དེ་ད་ཡི་ད་སྐད་ང་ཚོ་གཏོང་ཆེ་ཡ་ལེ་མ་དེ། ཨ་དུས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 ་སྐད་གཏོང་ཨ་ཧེ་ད། སྐད་པོ་ཙམ་སྐད་ང་ཚོ་ཆ་བ་མ་ཚ། ད་འགུག་ས་མེད་ད། དེ་ཀུ་རུ། ཀུ་རུ་དེ། སྐད་ཀྱི་གཏོང་ས་ལ། ལས་ཁྱོད་མ་ཉེ་གཞས་གཏོང་འགུག་ས་མེད་ད། ཡིན་ད་མེད་དེ་གང་ཡོད་ད། ལས་ལས་ན་ཆོག་འགྲོ་ཤ་ཅི་ཡིན་ལ། ཨ་ཆམ་འགྲོ་ན་བི་ས་ཆ། རེད་དེ། རེད་དེ། རེད་ད་རེད། རི་ལུང་གསེར་གྱི་བུ་མོ། ལ་ནི་ཆུ་ལོ་མི་རིགས་ཀྱི་བང་མཛོད། རི་ལུང་ཨ་མི་བང་མཛོད། ཨ་ཁོ་དུ་མེ་ཏོ་གྲོང་ཤོ། ལོ་ཅི་སོ་ན་ཅི་ཅི་ཡོད། ལོ་ལ་མཛེས་ཡོད། ལོ་ལ་མཛེས། ཨ་ཆ་འདུ། ཨ་ད་ད་ད་ཤིང་ཚོ་ཡིན།